མི་ནོ་སུ་མི་ཤ་ཞིག་ད། རང་ལ་སོང་། རྣམ་པ་ཚོར་ཧ་དུས་ནས་ཅི་ཀིན་འདི་མཆོད་གནང་དུས་ཙམ་པ་ལ། ང་འདི་རུ་གོ་ཟ་འདི་ད་ཇིབ་མི་ཡུ་ཤ་ཡོད་མ་རེད། པ་སོ་རྒྱབ་པ་རྒྱག་པ་ཇིབ་བྱས་ནི་ཤ་འདི་ནི་བཅུད་དུ་པུ་ར་ནང་ལོགས་ལ་ཡོད་ད། ཁ་ཤས་ཀྱིས་ད་རུ་གོ་ད་པུ་ར་ཟ་ཤེས་འདུག་ད་ང་ཚོ་འདི་ཟ་ཐུབ་མི་ད། ད་འདུག་ཟེར་ད། བདུན་ཕྲག་གཅིག་ནང་ཞག་མ་བཞི་ཞིག་ནི་འདི་འདྲའི་མཆོད་གནང་བས་ན་དཔེ་མ་ཟད་གཟུགས་པོར་ཕན་པོ་བར་དང་། ཨ་ནི་རྣམ་པ་ཚོ་འདི་ག་དུས་ནས་བསམ་བཏང་བ་དང་། འོ་དེ་འབྲས་བདེ་ལེགས་ཟེར་མཁན་དེ་བྱས་ན་ཤུགས་ལ་ཆེན་པོ་རེད། འཕྲོད་བསྟེན་ལ་ཕན་པོ་རེད། ཡིན་ནའི་ཤ་ཟེར་མཁན་དེ་གཅིག་སྣང་བ་ཡང་དེ་ཤི་གཅིག་རྒྱུན་འདྲ་པོ་ནས་མཆོད་པས་ན་གཅིག་གཟུགས་པོར་བཅུད་ལེན་ཡག་ཡང་དེ་ཁ་བ་ཁ་ཁ་ཡོད་པ། འོ་འདི་ཞུ་གི་ཡོད་རྣམ་པ་ཚོ། ང་ད་ཅི་ཀིན་པེ་རི་པེ་རི་དང་དེ་དང་བྱ་ཤ་ཐོག་ནས་བཟོ་ཡ་དང་ནང་ཤ་དང་ར་ཤ་ག་ཅི་ཐོག་ནས་ཁ་ལག་བཟོས་ཏེ་པོ་ར་གོ་བ་ནི་ཤིང་སུ་དེ་ཡང་ང་རང་གྲོགས་པོ་བྱོས་ཉིན་ཅིག་ཁེ་ན་ཌ་ནས་བྱོས་ཁོ་རང་ཉི་མ། 2007 8 9 10ལོ་བཞི་ལག་བསྟར་ཕ་རེ་འདི་ལ་གོ་བ་ལ་ད་དུང་ཚོང་རྒྱག་གོ་ར། ཁོ་རང་ཁ་ལག་བཟོ་སྟངས་བསླབ་བྱས་དཔེ་ཡག་པོ་ཤེས་ཟེར་ནས་ད་ད་ལྟ་སོ་སོ་ཕན་འདུག་གོ། ཁོ་རང་བཀའ་དྲིན་གྱིས། ད་ཆ་རུ་གོ་འདི་ཡིན་གཅིག་མིན་གཅིག་ཇིབ་གནང་བ་དང་རྣམ་པ་ཚོ། ཆུ་པོ་ར་འདི་ན་རོ་ཡོད། པ་སི་ག་ལེ་ག་ལེ་ཟོས་ན། ངའི་སྤུ་གུ་གཉིས་འདོད་ན་དཔེ་ཞིམ་ཐག་ཆོད་ཡིན་ཟེར་པ་ལ། ཁ་ལག་འདི་བཟོ་ལ་ཉེ་ཅིག་འདི་བཟོ་སྐྱིད་ཐག་ཆོད་ཡིན་ཟེར། ཚ་ལེ་ཏག་ཏག་བྱུང་ཏག་ཏག་བཟོས་དང་གཙང་མ་གཙང་རྐྱང་། དེ་ངོས་སུ་སྒྲིག་འཛུགས་ཡག་པོ་འདུག No coaches, no pep talks, just one with your thoughts. Lakshya Sen was destroyed. ཧ། སྤུ་གུ་ཚོ་སློབ་གྲྭ་ལ་ཐེབས་རེད་པ། ད་པར་གཅིག་པོ་ཟ་ཡ་ཁ་ལག་ས་སྤུ་གུ་བསམ་བློ་དང་སེམས་པ་ལ་ཁྱེར། ཟ་གི་ཡོད་མཉམ་དུ་ཟ་གི་ཡོད་བསམ་པ་དྲན་བཞིན་དུ་ཟ་ཡ། ཕེ་མི་ལི་ནང་བཞིན་མ་རེད། ངས་འདི་བསམ་པ་ཕེ་མི་ལི་ཚང་མས་ཁ་ཅིག་ངས་ཟ་རོགས་བྱེད་དགོས་ད་མཉམ་དུ། ང་རང་འདི་རུ་ཞིག་མཉམ་དུ་ཡོད་བསམ་པ་བྱས་ན། འོ་འདི་ཟེར་ད། འོ་དེ་དེ་པི་རི་པི་རི། འོ་དེ་ཐན་ཅི་ལ་ལི་པོ་པ་ད་དེ་པི་རི་པི་རི་དེ་དོ། ག་ནས་དེ་ནས་ཞུ་ལ། སོ་སོས་བྱས་པ་དེ་སོ་སོས་ཞིམ་པོ་བཟོས་ན་སྐལ་བ་བཟང་པོ་རེད་བ། འོ་ནས་མ་རེད། ཞིམ་པོ་ཡོད་དང་དངོས་གནས་ཞིམ་པོ་བཟོས་ཡོད་དང་ཡང་ད་རོགས་པ་བྱས་ན་འདི་ད་རེ་ཧ་གོ་ར། ད་རོགས་པ་མེད་པ་ར་བྱས་མི་དང་། རོགས་པ་ད་གང་ཞིག་རོགས་མོ་ཡོད་ན་ཡག་པོ་འདུག་རོགས་མོ་ཡོད་ན་དེ་སེམས་བཅུད་ཁ་ཁ་ཡོད་རོ། རོགས་པ་ད་ཁ་ཡོད་རོ་ཡ། རོགས་པ་ད་ཡོད་པ་ར་མང་པོ་ཡོད། རོགས་པ་ཁ་ཡོད། རོགས་མོ། རོགས་པ་རོགས་མོ་ཁ་འདུག་ཨ། མ་དང་ཕ་ལ་ཞིག་ཏུ་ཁ་འདུག་ཨ། རོགས་མོ་ཡོད་ན་སྐྱིད་པོ་དཔེ་ར་ཕི་ཇུ་ཅི་ནས་ཨ་ནི་སྐད་ཆ་བཤད་ཀྱི་བཤད་གཏོང་ག་ཞིག་ཅི་ན་སོ་སོ་གི་ཕི་ལིང་དེ་ལས་སྐྱིད་པོ་ཡོད་ར་མ་རེད། སྐྱོ་ཚད་ཞུས་འདི་རྣམ་པ་ཚོ། དུས་གཅིག་སྐྱིད་པོ་བྱུང་ན་ཞེ་པོ་སྐྱིད་པོ་བྱུང་བ་དང་། དེ་ག་ནང་བཞིན་གཟུགས་པོ་ལ་དཔེ་ལྷོད་ཡངས་དང་ནི་གཟུགས་པོ་ན་ཚ་དེ་ཁ་ནས་དྲག་འགྲོ་བ་དང་སེམས་པ་བདེ་སྐྱིད་བདེ་བ་ཡོད་པ་ཡིན་ན་ཨ་ནི་འདི་ནང་བཞིན་ལུས་ལ་ཕན་གྱི་རེད། འོ་འདི་བསམ་པ་ཚོ་ཧ་གོ་ཆོག་ད། ཕ་མ་ཚོའི་ཞལ་ལག་ཞིམ་པོ་ཞིག་ལྟ་ཅང་སྐྱིད་པོ་བྱུང་བ་ན་དེ་ཡག་ཤོས་རེད། རྟག་པར་ཟ་དགོས་ཡ་གལ་ཡོད་མ་རེད། མཚམས་མཚམས་འདི་ཟ་ལ་སྐྱིད་པོ་བཟོ། ལགས་སོ། རྒྱ་གར་ཡུལ་གྲུ་ཁག་དང་ནི་ས་གནས་ག་ས་ག་གཞོན་སྐྱེས་གྲོགས་པོ་མང་པོ་ཡོད་རེད། གྲོགས་མོ་མང་པོ་ཡོད་རེད། ག་ས་ག་ད་ངས་ཡུ་ཊུབ་འདི་ན་བཏང་དུས་ཙམ་པ་རྣམ་པ་ཚོ་ཚང་མས་མཐོང་གནང་གི་རེད། ཨ་ནི་འདི་ཡིན་དུས་ཙམ་པ་ཚང་མས་འདིར་ཐུགས་ལ་བཞག་ནས་ནི་ཞལ་ལག་སོགས་ག་འདྲ་སོ་སོ་རང་གིས་བཟོས་བྱས་སོ་ནང་བཟོས་ཞིམ་པོ་བྱས་བཟོས་ཨ་ནི་སྐྱིད་པོ་ཡོད། སོ་སོ་རོ་ཡང་ཕྱི་ལོགས་ཞེ་དྲག་ཟ་ན་ཆོ་ཡོད་མ་རེད། ངས་ཞུ་ཡ་འདི་ཡིན། ཨ་ནི་དེང་སང་གནམ་གཤིས་སྡུག་ག་དེ་གང་ལ་ཁ་ལག་ཕྱི་ལོགས་ཞེ་དྲག་ཟ་མི་ཉན་རེད། སོ་སོ་ནང་བཟོས་ན་ཡག་ག་རེད། ད་དགུན་ཁ་འདྲ་པོ་ཅིག་ཡིན་པ་ན་ཁ་ལག་ཕྱི་ལོགས་ཟ་ཅིག་བྱས་པས་ནས་ཞེ་དྲག་ཞེ་དྲག་གནོད་ཐུབ་མ་རེད། གང་ཟེར་ན་གནམ་གཤིས་གྲང་པོ་རེད་བ། ཁོང་ཚོ་ཁ་ཤས་ཁ་ལག་འདི་འཕྲོ་འདི་ཁ་ལག་ལྷག་གི་རེད་ཟེར་ལྷག་གི་ཡོད་དུ་འཕྲོ་མ་གཡོ་བྱས་ཁ་ཤས་ཕི་རིཇ་ནང་བཞག་དེ་ལ་ཕྱིན་བཙོང་གི་རེད་བ། དེ་འཕྲོ་བརླག་འགྲོ་སྲིད་མ་རེད། གང་ཟེར་ན་གནམ་གཤིས་གྲང་པོ་རེད་བ། ད་ཚ་བ་ཆེན་པོ་དེ་གི་རེད། ཕི་རིཇ་ནང་ག་འདྲ་སྒྲིབ་མི་འདུག་སྒྲིབ་མི་དགོས་སྒྲིབ་ག་རེ་བཞག་པས་ན། ཚ་བ་དེ་ཤུགས་ཆེ་དྲགས། རྩིག་པའི་ནང་གི་རྫི་དེ་ཤུགས་ཆེ་དྲགས་ཅིང་། ཕི་རིཇ་དེ་ག་རེ་ཉན་པས་ནས་བརླག་ཁེངས་མ་དེ་དྲི་མ་ཞིག་ཡོང་གི་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོས་ཐུགས་ལེགས་པོ་བཞག་རོགས་དང་། ད་ལྟ་ཆར་པའི་དུས་ཚོད་དེ་སྐབས་སུ་སྡུག་ཤོས་རེད་དེ། དེ་སྐབས་སུ་ག་དུས་སོ་སོ་ནང་ལ་ག་ཚོད་བཟོ་ཐུབ་ཐུབ་བཟོ་དགོས་རེད། ཕྱི་ལ་ཞེ་དྲག་མཆོད་རྒྱུ་མེད་པ་རེད། དངོས་གནས་དྲང་པོ་ཡིན། ད་ཕྱི་ལ་མཆོད་ཡ་ཟེར་ན་དགུན་ཁ་དེ་འདྲའི་སྐབས་སུ་ཡིན་ན་མཆོད་དང་ཕྱི་ལ་ཡ། ཕྱི་ལོགས་ལ་ཟ་ཁང་དང་དུ་མ་དགུན་ཁ་ཆགས་པ་ན་གལ་མ་རེད། ཞེ་དྲག་འདི་ཞག་གནམ་གཤིས་གྲང་མོ་རེད་བ། དེ་ག་ཟིག་གི་གནོད་ཐུབ་མ་རེད། འོ་འདིར་དབྱར་ཁ་ལ་ཁྱོན་མཆོད་རྒྱུ་ཡོད་མ་རེད། ད་མཚམས་མཚམས་ད་མཚམས་མཚམས་འུ་ཐུག་མ་ཐུག་ཅིག་འདྲ་ཅིག་གང་མཆོད་ན་མཆོད་པ་རེད་བ། འདི་ཡག་པོ་ཞིག་ན་མཆོད་ན་ཡག་པོ་རེད། འོ་འདི་ཞུ་ཡ་ཡིན་རྣམ་པ་ཚོ། འདི་མ་གཏོགས་དབྱར་ཁ་ལ་སོ་སོ་རང་སོ་ཆོག་ད། ཆར་དུས་ཟླ་བ་གསུམ་བཞི་འབྱོར་འདི་གང་སོ་སོ་རང་ནང་ཚོད་ན་ཡག་ག་རེད། འཕྲོད་བསྟེན་ནས་ཕན་པོ་གང་ཡིན་འདི་ཡང་རེད། ད་འདི་ལོ་རྒྱག་ཁ་སང་ངས་འདི། ཁ་ལས་ཟ་གི་ཟ་གི་ལ་ཨ་ནི་ཁྱོད་རང་ཚོ་བཀའ་མོལ་གནང་བསྡད་རེད་བ། འདི་གི་ཐོག་ལ་ཡ་ནི་སྡེ་ཚན་གྲས་གཅིག་མར་འཛུལ་རེད་བ། ལོ་ནས་ཨ་ནི་ལོ་རྒྱག་མ་གཏོགས་འོ་འདིར་ད་ག་དུས་ནས་ཟ་གི་ཟ་གི་བཤད་རྒྱུ་ཡོད་མ་རེད། ད་འོ་ན་བཤད་ན་ད་ངས་འདི་བཤད་རེད་བ། ཁྱེད་རང་ཚོ་འོ་འདི་ཞུ་ཡོད། ད་ག་ལ་ཟ་སྟངས་ཚོ་ལ་ཧ་གོ་སོང་ཨ། ཆར་དུས་སྐབས་ལ་ཞེ་དྲག་ཞེ་དྲག་ཕྱི་ལོགས་མཆོད་རྒྱུ་ཡོད་མ་རེད་ཟེར་ངས་ཞུ་ཡ་དེ་ཡིན། ད་རྣམ་པ་ཚོ་སོ་སོའི་ནང་ལ་བཟོས་ཚ་པོ་ཞིམ་པོ་བྱས་སོ་སོ་རང་ལ་བཟོས་ཡག་ག་ཡོད་རེད། འོ་ནས་ཉུང་ཉུང་ཅིག་མ་བཟོས་ནས་ཉུང་ཉུང་ཞིམ་པོ་ཞིག་མང་པོ་ཟ་དགོས་གལ་མེད། ཉུང་ཉུང་ཅིག་མ་ནས་ཞིམ་པོ་ཞིག་འོ་འདི་ནང་གི་ནང་ཟ་བས་ན་འཕྲོད་བསྟེན་དང་གང་ཅིའི་ཐོག་ནས་སོ་སོ་ཕན་གྱི་རེད། ཨ་ནི་ཕྱི་ལོགས་དུ་བ་ཟ་བྱས་ན་གང་བྱུང་མང་བྱུང་ཡོང་སྲིད་ཀྱི་རེད་བ། ཆེས་སྡུག་པ་རེད། དགུན་ཁ་དེ་འདྲས་ཟ་བས་ན་ཤ་འདྲ་བོ་ཕི་རིཇ་ནང་བཞག་བྱས་ཅིག་འདི་འདྲས་བྱས་སང་ཉིན་ད་རེས་ཁ་ཅིག་དེ་སང་ཉིན་ཤ་བཙོང་གི་ཡོད་ན་ཞེ་དྲག་གནོད་ཐུབ་མ་རེད། གང་ཟེར་ན་གནམ་གཤིས་གྲང་མོ་རེད་བ། དགུན་ཁ་ཟེར་དུས། འོ་དེ་ད་ཚ་བའི་དཀྱིལ་ལ་ཕི་རིཇ་ནང་བཞག་ག་རེ་བྱས་ནས་ཁོ་ཕྱི་ལོགས་ཤུགས་ཆེན་པོ་ཞིག་ཚ་བ་ཡོད་དུས་ཙམ་པ་ལ་ཕི་རིཇ་ནང་འདི་ག་ཟིག་ཤུགས་ཕི་རིཇ་ཤུགས་ཆེན་པོ་བཏང་བ་ར། ཤུགས་ཆེན་པོ་བཏང་ཙམ་པ་ལ་ཁོ་གི་དྲོད་པོ་ར་ཕི་རིཇ་གི་ཐལ་འགྲོ་རེད། འོ་ནས་བཅུད་ག་ཚོད་བཅུད་པོ་ར་ཕར་ཐལ་འགྲོ་རེད། ད་ང་ཚོ་ཞིམ་པོ་ཡོད་དུ་ཟ་ག་བྱེད་པ་མ་གཏོགས་བཅུད་འོ་ནས་ཁོ་རང་གཟུགས་པོ་ལ་སླེབས་ཡག་གི་བཅུད་འབྱོར་བ་འདི་པོ་ར་ཕི་རིཇ་གི་འཐེན་ཚར། འོ་འདི་ནི་གཟབ་གཟབ་བྱེད་དགོས་གལ་ཆེན་པོ་ཞེ་དྲག་དང་། ཨ་ནི་དགུན་ཁ་ལ་ཁྱད་མ་ད་དེ་ཚེ་ཕི་རིཇ་ནང་མཆོད་ནས་ཁྱད་པར་ཡོད་མ་རེད། གནམ་གཤིས་གྲང་མོ་ར་ཞེ་དྲག་དེ་ག་གནོད་ཐུབ་མ་རེད། ཡིན་ནའི་དབྱར་ཁ་དེ་བརྟན་པོ་བྱེད་དགོས་ད། ཆར་དུས་སྐབས་ལ་དེ་འདྲ་ཞིག་ཕྱི་ལོགས་ས་ཞེ་དྲག་ཟ་ག་བྱེད་ད་ཨ་ནི་ནད་པ་ཆགས་ཡོད་ད། འོ་འདི་གང་གཟབ་གཟབ་གནང་དགོས་རེད། འོ་འདི་ཞུ་ཡ་སུ་ནང་ལ་ག་ཚོད་ད་ཐུག་ཏུ་གནང་ཆོག་གནང་རེད་ཞུ་ཡ། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ད་ད་རེས་བཀའ་མོལ་འདི་ག་ཟིན། ཨ་ནི་ཞལ་ལག་ཡི་འདི་མ་ལྷག་མ་ད་དེ་འདི་ཤ་ཤ། འདི། ལགས་སོ། ད་ གྲོགས་པོ་གྲོགས་མོ་རྣམ་པ་ཚོ་ཚང་མ་ལ་རེད་དེ་ཆོས་འབྲེལ་ཡོངས་གྲགས་ཞུ་མཁན་དང་ཨ་ནི་མ་ཟད་ང་རང་རྒྱ་གར་ན་ཡོད་པའི་གྲོགས་པོ་དང་གྲོགས་མོ་ག་འདྲ་ཆོས་པ་ནི་ཨ་འདྲི་དང་ཨང་ཀལ་ཚང་མ་ལ་གུས་པས་བསྟན་འཛིན་རྡོ་རྗེ་ནས་ས་གནས་སྦེལ་ཀོབ་པའི་གཞིས་ཆགས་རུ་ཤོག་རྙིང་པ་དང་པོ་ཁ་ནས་མདུན་དུ་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ་ཟེར་ང་ད་འདི་གི་ཐོག་ནས་རྣམ་པ་ཚོ་ལ་ངས་ཐུགས་རྗེ་ཆེ་གནང་བསམ་པ་སོ་གཟིགས་མཁན་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས། དེ་རིང་ངས་ཞལ་ལག་ཐོག་ལ་འདི་འགྲེལ་བཤད་སྐྱོན་ན་ཡིན། ད་གིན་བཟོ་དུས་སྐབས་འགྲེལ་བཤད་སྐྱོན་ད་ལྟ་ཟ་དུས་སྐབས་འགྲེལ་བཤད་སྐྱོན་ན་ཡིན། ཨོ་ག་འདྲ་ཡིན་མ་ཅིག་རྣམ་པ་ཚོ་ལ་ཞུས་བཞག་ཡོད། འདི་རྣམ་པ་ཚོ་མཁྱེན་ཡོད་ཤག་རེད། སོ་སོ་ནང་ལ་ག་དུས་ནས་ཁ་ལག་ཚ་ཚུད་པ་ཅིག་ནང་མི་ཚང་མ་ནང་ལོགས་ལ་བཟོས་བྱས་ཨ་ནི་སོ་སོ་ནང་མི་སྐྱིད་པོ་བྱས་ནས་མཆོད་རོགས་གནང་ཞུ་ཡས། འདི་ངེད་ཀྱི་རྣམ་པ་ཚོ་ཚང་མ་ལ་ཡ་སྨོན་ལམ་ཡོད་ཞུ་ཡས། དེ་འདྲའི་མཆོད་པའི་དུས་ཚོད་ཤར་ཡས་ཀྱི་ཉིན་མོ་འདི་ལ་ཡ་རྣམ་པ་ཚོ་སྐྱིད་པོ་ཡོང་ཡས་ཆེད་དུ་ལ་ཡ་དུས་ཨ་ནི་ནང་དུ་ཚང་མ་རུག་རུག་བྱས་ནས་ཨ་ནི་མཆོད་ཡས་དེ་དུས་ཚོད་དེ་ཤར་ཡས་རེད་སྨོན་ལམ་ཡོད་ཞུ་ཡས། ཨ་ནི་ཁ་བྲལ་མེད་པ་ཐོག་ནས་ཚང་མ་སྐྱིད་པོ་རུག་རུག་ཡོང་ཡ་ཆེད་ལ་ཁ་བྲལ་རྒྱུ་ཡོད་ནས་དེ་ཚོ་ཚང་མ་ཚུར་རུག་རུག་ཆགས་ཡས་ཀྱི་སྨོན་ལམ་ཤུགས་ཆེན་པོ་ཡོད་ཞུ་ཡས། ད་ང་སང་ཉིན་སྤྲུལ་སྐུ་མི་འགྱུར་རྡོ་རྗེ་མཆོད་རྟེན་འགྲོ་གི་ད་དེ་འདྲའི་སྨོན་ལམ་རྒྱག་ག་ལ་རྣམ་པ་ཚོ་སེམས་པ་འདི་འདྲ་བཞག་ཤོག་ཨ། ལགས་སོ། ད་ག་རེ་ཨ་ནི་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ། ད་ལྟ་བར་དུ་ང་ལ་ཕན་ཐོགས་མཁན་དེ་ཚོ་དཔེ་མ་སྲིད་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། དེ་ག་ནང་བཞིན་དཔེ་མ་སྲིད་ང་སེམས་པ་དགའ་པོ་ཞེ་དྲག་བྱུང་སོང་། ངའི་རྡོ་འདི་ད་ག་འདྲ་ཡག་རུ་ཕྱིན་འདུག་རྣམ་པ་ཚོ་ཁྱོད་རང་ཚོ་གི་འདི་ག་ཟིག་གི་ང་ལ་ཞལ་འདོན་དང་གཞས་འདི་འདྲ་འཁྲབ་པོ་དེ་འདྲ་བྱས་ང་ལ་བརྙན་པར་དེ་སྤྲད་གནང་སོང་། ཁ་ཤས་དཀོན་མཆོག་དཔེ་དགའ་པོ་བྱུང་སོང་། ཕོ་གསར་ལོ་ཆུང་ཆུང་དེ་འདྲ་ཁྱོད་ལ་ཁྱོད་རང་ཞེ་པོ་འཁྲབ་པོ་ད་ཟེར་དཀོན་མཆོག་སྒོར་མོ་1000ཟེར་སྤྲད་ཡོང་དཀོན་མཆོག་ཡག་པོ་རང་ཉན་བྱས་མ་གོ་ཟེར། ཁྱོད་རང་རང་འདི་རང་གི་ཐོབ་ཐང་དང་རང་གཞས་འཁྲབ་སྟོན་འདི་གི་དེ་ངས་བསྟན་བསྟན་བར་དེ་རྗེས་ལ་ཡག་པོ་འཁྲབ་རྗེས་ལ་ཡང་ད་ག་རང་ཡིན་ད་ཟེར་ག་བྱས་ཡིན་ད་ཡིན་ཆར་པ་མ་བརྒྱབ་ན་ཡིན་ད་ལགས་ཤེས་ཡིན་རེད་བ། ཡ་སྤུ་གུ་དགའ་ན་ཆོས་ར་ཉན་བྱས། འོ་འདི་འདྲའི་ཞིག་ནས་མི་ལ་དགའ་པོ་བཟོས་ཐུབ་པ་ཡིན་ན་འདི་ཆོས་རེད་ད། ཧ་གོ་སོང་། འོ་འདི་འདི་འདྲའི་དགའ་པོ་བཟོས་ནས་མི་ཨིན་ཊར་ཊེན་བཟོས་དུས་ཙམ་པ་མི་འདི་ཚོ་ང་ལ་སྙིང་རྗེ་བསམ་བློ་བཏང་ནས་ཡ། ཌོ་ལར་གཡུག་འོང་ད། ཡུ་རོ་གཡུག་འོང་ད། ད་པའུན་ཌི་གཡུག་མ་སོང་མ་ད་གཞན་ཌོ་ལར་དང་ཡུ་རོ་དང་རྒྱ་གར་པེ་ཤ་ད་གཡུག་འདུག་བ། ཡིན་ནའི། པའུན་ཌི་གཡུག་མ་སོང་ད་འདུག་པའུན་ཌི་ཡ་ཆེ་ཤོས་ཡིན་ཟེར་བ། ཡོད་ཟེར་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ཐུགས་རྗེ་ཆེ་གནང་རྣམ་པ་ཚོ་ཚང་མ་ལ་ཡ། དམིགས་བསལ་གྱི་ཨ་ནི་སུད་སི་ལ་ཨ་ནི་ང་རང་འཕྲིན་ལས་ལ་བཀྲ་ཤིས་བདེ་ལེགས། ཨ་འདྲི་འཕྲིན་ལས་ལ་དམིགས་བསལ་གྱི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་མོ་རང་སོ་ཤལ་ནང་ལ་ལོ་ཀ་དེ་ལས་ཀ་དེ་ཡག་པོ་བྱེད་ཀྱི་འདུག་མོ་རང་འདི་ཐོག་ལ་ཡིན་ན་མོ་རང་གི་ཆེད་དུ་ང་རང་ལ་ད་ལྟ་བར་དུ་དེ་འདྲའི་སྐད་ཆ་བཤད་ཡ་དང་རྣམ་པ་ཚོ་འདུག་སེ་ཐུགས་ཁྲལ་བྱུང་ཡ་ད་པུ་ར་མོ་རང་རང་བཀའ་དྲིན་ཡིན་ད། བཀྲ་ཤིས་བདེ་ལེགས། ཐུགས་ལེགས་ལ་ཨ་ནི་ཚང་མས་ཀྱི་མོ་ལ་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་ཞུ་ཡས། བུ་མོ་དཔེ་མི་སྲིད་ཡག་པོ་ཞེ་དྲག་འདུག་ཧུ་ནས་དེ་ཡིན་དུས་ཙང་མོ་རང་ལ་སུ་སུས་སར་སླེབས་པས་ནས་དེ་འདྲའི་གི་བརྙན་ཐུང་ཞིག་སླེབས་པས་ནས་མོས་བརྙན་ཐུང་ག་འདྲ་བྱོས་པ་ནི་དེ་སོ་སོ་གྲོགས་པོ་དང་གྲོགས་མོ་ག་འདྲ་བྱོས་པ་ནས་ཤེར་བྱས་ནས་ཡིན་གཅིག་མིན་གཅིག་རྣམ་པ་ཚོ་ལ་ངས་རེ་སྐུལ་ཡིན། དེ་ཡིན་གཅིག་མིན་གཅིག་མོ་ལ་ཡ་དེ་འདྲ་ཅིག་ཨ་ནི་མོ་ལ་སབ་སི་ཀ་རའིབ་དང་ཨ་ནི་ལའིཀ་ཡིན་གཅིག་མིན་གཅིག་སྤྲད་རོགས་གནང་ཞུ་ཡས། བུ་མོ་འཕྲིན་ལས་ལགས་དང་མིང་འོ་དེ། ལགས་སོ། དེ་ནི་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། Goodbye.